ཁོ་ལྷམ་འདི་ཚག་ར་ཟིག་ཅིག་ཁྱོད་ཁོ་ཁྱོད་སྐོར་ར་ཟིག་ད་འགྱོ་ཟིག་ཟིག་ད། ང་རང་གི་ལྷམ་འདི་ཁྱོད་ལ་བཅོལ་བ་ཡིན་པས་ཉར་ཚགས་གྱིས། ད་ངས་ཁྱོད་ལ་སྐོར་བ་ཞིག་བྱེད་ཀྱང་ཟིག་ཟིག་ད། དེ་ནས་ལྷམ་ཕུད་དེ་ཇོ་བོའི་མདུན་དུ་བཞག་ཟིག་ད། དྲུང་མདུན་དུ་བཞག་ནས། དེ་ནས་ཁོ་རང་སྐོར་བ་ལ་སོང་བའི་ཕྱིར་དུ་ད་ལྷ་གཉེར་ཐོན་ལས་ཡོང་། ད་ལྷ་གཉེར་ཐོན་ནས་ཡོང་ནས། ད་ལྷམ་དེ་ཕྱི་རོལ་དུ་ད་ཕྱིར་ན་ལྷ་གཉེར་བཙལ་ནི་རེད། དེ་འདྲ་ད་ལྷམ་ངི་ན་ཁེ་བ་ཟིག་ཇོ་བོའི་སྐུ་མདུན་ན་བཞག་གོ་དུས་ད་ད་ཧོ་ཟིག་ལས་ཁུ་ད་ཆི་འདྲ་འདྲ་འདི་ན་དམ་ཉི་མ་ཟིག་ཟིག་གི་ད་ཙོག་ཟིག་ཡ་གི་ཟིག་ད་ལྷམ་ངི་འདྲ་བོ་མར་བླངས་ལ་ཁ་གི་ད་འཛིན་ལོ་མ་ཡོང་མི་ཤེས། ཨི་ཁ་ཟིག་གི་མར་ཨི་ཁ་ཟིག་དེ་མར་འཕང་ཡོང་མི་ཤེས། ད་དུ་ཟིག་ད་ཅང་ནི་མ་རོ་ད་ཡོད་ཀྱི་རོ་ཕར་ཆེར་ད་གི་ད། དེ་ཡི་དུས་ད་ག་དེ་མར་ཟིག་འཕེན་ཟིག་དེ་ཇོ་བོའི་ཞལ་འབྱོན་ནས་ཁྱེར་ལས་ཡོང་རེད། ད་ག་ཇོ་བོ་རིན་པོ་ཆེ་གསུང་འབྱོན་ཏེ་དེ་ཀོང་པོ་འབན་གྱིས་ང་ལ་བཅོལ་བ་ཡིན་པས་མར་མ་འདོར་གསུངས་བཏང་ཟིག་ད་ག་ཇོ་བོའི་ནམ་རྒྱུན་ཅང་ཆི་འདྲ་འདྲ་ད་ག་དེ་ཕྱག་འཚལ་སྐོར་ར་ཡིག་བསྡད་ན་ད་ནི་ད་ག་ད་ཅང་ད་ག་མྱི་ཟིག་ག་ཞལ་ཟིག་ད་ག་འབྱོན་ཟིག་ཇོ་བོ་དཀའ་མོ་ཡིན་ནི་རེད། ད་དེ་ཀོང་པོ་འབན་གི་དད་པའི་སྟོབས་ཀྱིས་ཞལ་འབྱོན་ནས་གསུང་འབྱོན་མྱོང་རེད། ད་ག་སླར་ཁོ་རང་འོང་ནས་ལྷམ་བླངས་ཏེ་ད་ག་དེ་ལྷ་གཉེར་གི་ཕྱིར་བཞག་ཕྱིར་ལེན་འཇོག་ད་ཕྱིར་བཞག་འདྲ་ད་ག་དེ་ལྷ་གཉེར་ད་ག། ད་ག་དེ་འཕྲོ་ད་ག་ཀོང་པོ་འབན་ཁིར་གེ་ཡོང་བ་ད་ནི་ད་ག་ལྷམ་བླངས་ཏེ་བླ་མ་བཟང་པོ་བྱ་བ་རེད། ད་ག་ཁྱོད་ཁོ་ཧ་མ་ཚ་ར་ཡིབ་ད་ཚོ་ཁྱོད་ངོ་མས་བཟང་གི། ཐམ་གི་ངས་ཁྱོད་བཟང་གི་ས་མ་ད་ད་དེ་བས་བལྟས་ན་ཇེ་བཟང་རེད། ད་ག་ཁོ་ཧམ་དེ་ཡ་ཁྱེད་ཚག་ར་ཏོ་ཏོ་ཨ་ཙི་ཟིག་ཡ་གི། ད་ག་ད་སང་ཕོད་ཁྱོད་ཁོ་ཟ་ར་ཞིག་ཤོག་ཟེར་མ་རེད། ཁོ་འགྲོ་ན་ཟིག་ཤོག་སང་ཕོད་ངེད་ཚོའི་ཡུལ་དུ་ཤོག་ངས་ད་ག་ཕག་རྒན་བྱས་ནས་ད་ག་ངས་ཕག་རྒན་བྱས་ནས་ཞབས་ཚོ་ད་ག་ད་ཕག་རྒན་ཟེར་གྱི་ལོ་གཅིག་ག་གསོས་ད་ནོ་མྱང་ཕག་རྒན་ཟེར་འདྲེ་ད་ག་དེ་ནས་ད་ཁ་སང་དེ་རིང་ན་ད་ག་ཕག་ཆ་ག་ད་ག་ཟླ་གཅིག་གཉིས་རེ་བའི་ལ་གསོ་དགོས་ནི་མ་རེད། གནམ་འདྲི་རིགས་བཞིན་ནས་དེ་རིགས་དེ་ལོ་གཅིག་ལོ་གཉིས་དེ་མི་གསོ་འདྲེ་ད་ག་ཕག་རྒན་བྱས་ད་ག་ནས་རྒན་བཙུགས་ཟེར། ད་ནས་རྒན་ཟེར་ཀྱང་ཡང་ད་ག་ནས་ཡུན་རིང་གི་ནས་ཡིན་ནོ། ཡུན་རིང་བོ་ཚག་ར་ཡིབ་ད་ནོ་ནས་རྒན་ཟེར་འདྲེ་ནས་རྒན་བཙུགས། ད་ཡུན་རིང་བོ་ནས་རྙིང་ང་ད་ག་ཆང་བཙུགས་ཀྱང་འདི་ད་ག་ཆང་གི་བྲོ་བ་བཟང་ཅན་ཡིན་ས་རེད། དེ་རིང་འདི་ནས་རྒན་བཙུགས་ནས་ད་ག་ཆང་ཉར་དེ་རྣམ་པའི་ཁྱེར་གི་ཤ་གསོ་གི་ཆང་འཐུང་གི་ཆ་ག་ངས་གྲ་སྒྲིག་ཡིས་ད་ག་རེད། དེ་བསྒུགས་ནས་འདུག་ཟེར་ཟིག་ད་ག་ཇོ་བོའི་ཞལ་ནས་འོ་ཡ་གསུངས་ཟིག་ད་ག་འོང་གསུངས་ཟིག་ད་ག་དེར་ཁོ་རང་ཁྱིམ་དུ་ཕྱིན་ནས་ད་ག་ཆུང་མ་ལ་ཇོ་བོ་རིན་པོ་ཆེ་མགྲོན་དུ་བོས་ཡོད། ཁོང་ནམ་བྱོན་མི་ཤེས་པས། ཁྱོད་ཀྱིས་ད་ག་རྒྱུན་དུ་ཁོང་ཨེ་བྱོན་ད་ག་ལྟ་བ་མ་བརྗེད་ཟེར་སྐད་ད་ག་དེར་སང་ཕོད་ཙམ་ན་ད་ག་ལོག་ཞིག་བུད་སོང་། སང་ཕོད་ཙམ་ན་ཉིན་གཅིག་ད་ག་ཁོའི་ཆུང་མ་ཆུ་ལེན་དུ་ཕྱིན་པ་ན་ཆུ་ནང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་མངོན་སུམ་དུ་ཤར་བ་ཚུལ་ད་ག་ད་རེས་ཆུ་འགོའི་ནང་འདུག་ཟེར། ད་ག་ཆུང་མ་འཕྲལ་དུ་ཁྱིམ་ལ་བརྒྱུགས་ནས་ཧ་ཏི་ན་ནི་ཅིག་ག་འདི་ཁྱོད་བོས་ཡོད་ནོ་མིན་ན་ཟེར་ཟིག་ད་ག་ཆུ་ནང་ཕ་གི་ན་གཅིག་འདུག་ཟེར་ཟིག་ད་ག་ཆི་ཟིག་རེད་ཅང་ཟེར་མ་ཤེས་ཟིག་ད་ཆུ་ནང་ཕ་གི་ན་གཅིག་འདུག་དེ་ཁྱོད་ཀྱིས་བོས་པའི་མགྲོན་པོ་དེ་མིན་ནམ་ཟེར་ཟིག་ད་ག་ད་རེས་འབེན་ནམ་ཞེས་པས་ཟིག་ད་ག་ཁོ་འཕྲལ་དུ་བརྒྱུགས་ནས་ཨ་ལེ་ཡིན་ན་ཐང་གོ་ཟེར་ཟིག་ད་ག་འཕྲལ་དུ་ད་ག་བརྒྱུགས་ནས་ད་ག་ཆུ་ནང་དུ་བལྟས་པས་ཇོ་བོ་རིན་པོ་ཆེ་ནི་ཆུ་ནང་ན་ཤ་ཡི་བསྡད་ཡོད་ཟིག་ད་ག་ད་ཇོ་བོ་ནི་ཆུ་ནང་ལྷུང་སོང་ཟིག་བསམ་ཟིག་ད་ག་ཇོ་བོ་ནི་ཆུ་ནང་དུ་ལྷུང་སྙམ་ནས་མགྱོགས་མྱུར་དུ་ཆུ་ནང་ལྕེབས་བཏང་ཟིག་ཇོ་བོ་ནི་ཁོ་ད་ག་ཆུ་འདྲ་འདྲ་འགྲོ་ན་བུ་ནི་རེད། ད་ནི་ཁོང་གི་གཟབ་གཟབ་མ་ཡིས་ཆུ་ནང་ལྷུང་སོང་ཟེར་ད་ག་སྙམ་སྟེ་ད་ག་ཆུ་ནང་དུ་ལྕེབས་ནས་ད་ག་ཇོ་བོའི་སྐུ་ལ་འཇུས་པས་ད་ག་ཡར་འཐེན་ཟིག་ད་ནི་ཅིག་འཇུས་ཡོང་རྒྱུ་ཟིག་ཡོད་ཟིག་ད་ག་ད་དེ་མི་ནག་ཟིག་ཉིན་ཟིག་འཇུས་རྒྱུ་ཆོ་ད་ག་གི་དད་པའི་སྟོབས་ཀྱིས་རེད། ད་ག་དངོས་སུ་འཇུས་ཏེ་ད་ག་ཁྲིད་འོང་རྒྱུ་ཞིག་ཡོད། ད་ག་ཁྱིམ་དུ་ཁྲིད་ནས་འོང་བས་ད་ག་ལམ་བར་ན་རྡོ་ཆེན་པོ་ཞིག་ཡོད་པའི་དྲུང་དུ་སླེབས་ཚེ་ད་ག་ད་ང་རང་མི་ནག་གི་ཁྱིམ་དུ་མི་འགྲོ། ད་ཁྱིམ་མ་མི་འགྱོ་གསུངས་ཟིག་ད་ག་མི་འགྲོ་གསུངས་ནས་ད་ག་བྱོན་མ་འདོད་པར་བྲག་ལ་ཐིམ་སྟེ་རྡོ་དེ་ཐིམ་སོང་ནི་རེད་གསུངས་ཏེ། ཇོ་བོ་རང་བྱོན་དུ་ད་ག་ཤར་བ་ཏོ་ལེ་ཇོ་བོ་དང་ད་ག་ད་དེ་ཇོ་བོ་རང་བྱོན་རྡོ་ངོ་ཤར་བ་ན་ཏོ་ལེ་ཇོ་བོ་ཟེར། ཆུ་ནང་ཤར་བ་ན་ད་ག་ད་རེས་འདི་ཆུ་ཇོ་བོ་ཟེར་དེ་ད་རུང་ཡང་ཡོད་ནི་རེད་གསུངས་རེད། ད་ག་རྡོ་ཇོ་བོ་དང་ཆུ་ཇོ་བོ་ཟེར་དེར་ཡོད་རེད་ཟེར་ཏེ། ད་ལྟ་ཡང་བྱིན་རླབས་ལྷ་སའི་ཇོ་བོ་དང་མཉམ་ཟེར་ནས་ཀུན་གྱིས་ཕྱག་མཆོད་སོགས་བྱེད་པ་ཞིག་ཡོད་པ་ཡིན་ཟེར། ད་ག་དེ་ཡང་ཁོ་རང་དད་པ་བརྟན་པོ་ཡོད་པའི་སྟོབས་ཀྱིས་ད་དུ་སོང་རྒྱུད་ཀྱི་ནང་ན་ད་ནི་ཡང་ན་བླུན་པོ་དད་པ་བརྟན་དེ་ལ་སྦྱོར་བའི་དངོས་གྲུབ་བརྙེས་གསུངས་རེད། ད་ག་མི་ཚིག་གི་སྔོན་མའི་དད་པ་བརྟན་པོ་ཅན་ཟིག་དེ་ཡིན་ན་ད་ནི་ད་ག་ཅང་ཤེས་པ་མཁས་པ་ཚོ་མིན་ན་ཁིར་གེ་དེ་མོ་དད་པའི་སྟོབས་ཀྱིས་ཡོང་རྒྱུ་ཡོད་ནི་རེད་དམ། དེ་དེར་འཇུག་པ་ཡིན་གྱི་གཞན་དུ་མར་མེ་ཧར་བལྟས་ས་ད་གཉིས་པ་ཏག་ཏག་བསགས་ད་ནི་ཅིག་མ་ཁ་ཟེར་རེད། གཞན་དུ་མར་མེ་དང་ལྷམ་ད་ག་ལྷ་བཤོས་བཟོས། ད་ག་ད་རེས་ལྷམ་ཇོ་བོའི་སྐུ་མདུན་དུ་བཞག་པ་ལ་ཉེས་པ་ལས་ཅི་ཡོད་ཀྱང་ད་ག་ཉེས་པ་ཟིག་བས་ཀྱང་ཕན་ཡོན་ཟིག་མ་ཁ་ད་ནི་ད་དད་པའི་མཐུས་ཡོན་ཏན་དེ་ལྟར་དུ་བྱུང་བ་ཡིན་གསུངས།